ཕྲུག་ཚོ་བཀྲ་ཤིས་བདེ་ལེགས། སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། བསོད་ནམས་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཁྱེད་རང་བདེ་པོ་ཡིན་པས། ཨོ་གུར་ཇོ་ཅི། བཀྲ་ཤིས་བདེ་ལེགས་རྒན་ཐུབ་བསྟན་ཡོན་ཏན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བདེ་པོ་ཡིན། དེ་རིང་ངའི་གྲོགས་པོ་དང་གྲོགས་མོ་དང་ཡུང་མ་རེད་ཤག་ངའི་གྲོགས་པོ་ཡ་མཚན་དང་ཨ་ནི་བསྟན་འཛིན་དབང་ཆེན་འཛིན་གྲྭ་དེ་ཚོགས་ས་ནས། རེད། ཨོ། ངའི་གྲོགས་པོ་ཚང་མ་ང་རེད་ཤག་དེ་མཐོང་། ཡི་གེ་མཐོང་གི་འདུག་ཡི་གེ་ཅིག་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཨོ་ཡ། ཡི་གེ་མཐོང་འདུག་ཨོ་ཡ། གུར་ཇོ་གཅིག་ལ་ད་སྒྲུང་བཤད་ད། སྒྲུང་བཤད་ད། སྒྲུང་ལབ་ན་ག་རེ་རེད། སྒྲུང་ལབ་ན་ད་ཨིན་ཇིའི་ཐོག་ཏུ་ཞུས་པ་ན་སི་ཊོ་རི། ཨ་ལས་སི་ཊོ་རི་ལབ་ན་དེབ་ཀློག་པ་འདྲ་བོ་རེད། ཨོ། ཉ་དེ་རེད། ཨ་ནེ་བ་གཉིད་ཁུག་སྐྱེ་མ་རེད་བ། ང་ཚོ་ཕྲུ་གུ་གསུམ་དང་ཕྲུ་གུ་གསུམ་དེ་ལ་སྒྲུང་བཤད་ད། ཕྲུ་གུ་གཅིག་གཉིས་དང་ཕྲུ་གུ་གཉིས་ལ་སྒྲུང་བཤད་ད། རྒན་ལགས། ང་ཚོ་ཕ་ཡུལ་གཅིག་པ་རེད་དོ། ཕ་ཡུལ་གཅིག་པ་རེད་དོ། ག་འདྲ་འོ། ངའི་ཨ་མ་ལ་ཡོད་དོ། རེད་དེ། གུ་རུ་ཇོ་ག་ཡོད་ག་ནི་རེད། ཕ་ཡུལ་ཤིང་གེ། ཡིན་ན་ངའི་ཕ་མ་ཡི་ཕ་ཡུལ་གཅིག་པ་རེད། ཁྱོད་རང་གི་ཕ་ཡུལ། ཨ་ལེ་ལེ་ལེ། རེད། ངའི་ཕ་ཡུལ་གཅིག་པ་རེད་དེ། ང་ད་ཁྱོད་རང་གི་ཕ་ཡུལ་ནང་ཡོད་མ་རེད། ངའི་ཕ་ཡུལ་གསེར་རྟ་རེད། འདིར་ངའི་ཨ་ཕ་དང་ཨ་མ་གཉིས་ཕ་ཡུལ་གཅིག་ཨ་ནི་དེ་ངའི་ཨ་མ་ཕ་ཡུལ་ཁྱོད་རང་དང་ཕ་ཡུལ་གཅིག་པ་རེད། ཨ་ལེ་ལེ་ལེ། ཨ་ནི་བསོད་ནམས་དབྱངས་ལགས་ངའི་ཕ་ཡུལ་གཅིག་པ་ཡིན་གྱི་རེད། ད་བསྟན་འཛིན་དཀོན་མཆོག་ངའི་ཕ་ཡུལ་གཅིག་པ་ཡིན་ཟེར་ཨ། མ་རེད། ཁོང་ཚོ་ཕ་ཡུལ་གཅིག་པ་ཡོད་ན་ཕ་ཡུལ་ལོ་ཡོད་པོ། རེད། གུ་རུ་ཇོ་ཆེ། ཡིན་ས་མ་རེད། ཉིན་ཅག་ག་འདྲ་བྱས་ན། ཡིན་ས་རེད་པས། བུ་ཆུང་གི་ཕ་ཡུལ་གཅིག་པ་ཡོང་གི་རེད། ལོགས་ཀ་ཡོད་རེད། ལོགས་ཀ་རེད། ཨ་ནི། དེ་འདྲ་འདི་ནང་ལ་ག་རེ་བྱེད་དེ། དེ་འདྲ་འདི་ནང་ག་རེ་བྱེད་དེ། ལ་ད། དེ་འདྲ་འདི་ནང་ལ་ང་ད་གིན་ཁྱོད་མཐོང་སོང་། ང་ཡི་ཁེ་མ་ཨོན་བྱེད་མི་ཡོང་བ། ཁྱེད་སྤྱང་པོ་ཅིག་ད། ངས་མཐོང་སོང་། ཁྱེད་མཐོང་སོང་། ངས་མཐོང་སོང་ད་གུ་རུ་ཇོ་ཆེ། མཐོང་སོང་ད། ང་ཁྱོད་མཐོང་སོང་ད། རེད། ང་ག་དུས་སླེབས་འདུག་ནི་ལ་ད། ང་མཐོང་སོང་། ག་དུས་སླེབས། ངའི་སྐད་དེ་འདྲ་འདྲ་ང་ཁྱོད་གོ་བ་མི་འདུག་སྐད་རྒྱབ་མ་སོང་། ཨ་ལེ། བཀྲ་ཤིས་བདེ་ལེགས་ལབ་རྒྱུ་གོ་མ་སོང་། དེ་ལ་བཀྲ་ཤིས་བདེ་ལེགས་ལབ་སོང་གོ་མ་སོང་། སྐད་ཆ་རྒྱབ་མ་སོང་། ཁྱོད་རང་གིས་ང་ཡི་སྐད་ཆ་བཤད་དེ། ཨོ་ཀེ། དེ་ལ་འཛིན་ནི་བསྟན་འཛིན་བྱམས་པ་ལབ་ཅིག་སླེབས་དེ་ཤི། ཡང་དེ་ཀུ་ཤུ་ཅིག་ཟ་དེ་ཤི། འོ་འདི་ན་ཀུ་ཤུ་ག་རེ་ག་རེ་ཟ་གི་ཡོད། འདི་ན་བྱམས་པ་ལ་ད། ཀུ་ཤུ་ག་རེ་ག་རེ་ཟ་གི་ཡོད་ལ་ད། ལ་ད་འདི་ན་བྱམས་པ་ལ་ད། ང་འདི་ཀུ་ཤུ་མ་རེད། བྱམས་པ། འདི་ལ། ག་རེ་རེད། ཨ་རེ་འདི་གུར་ཇོ་ཆེ་ནི་མ་བྱེད་ད། འདི་ན་བྱམས་པ་ག་རེ་ཟ་གི་ཡོད་ཟེར་ན་ནི། ང་ངོ་ལ། ངོ་ལ། སྟོན་དང་ནི། ང་ཚོ་ལ་སྤྲད་དང་ནི། ཁྱོད་གཅིག་པུ་ཟ་ནི། ང་ཚོའི་ག་བ་ཟ་ཡི་རེད། ཨ་ནི་གུ་རུ་ཇོ་ཇི་ལ་སྤྲད་ད་ནི། རེད་ཟ་ནི་གྲོང་མི་འདུག་ང་ཚོའི་ག་བ་ཟ་ཡི་རེད། ང་ཚོ་འཛིན་གྲྭ་ཚོགས་ཀྱི་ཡོད་རེད་བ། འདི་ཡག་པོ་ལ་ས། དེ་ནི་བྱམས་པ་ག་ལ་འདུག་ཨ་གུ་རུ་ཇོ་ཇི། འདི་རེད། ང་ཚོའི་ག་བ་ཟ་ཡི་རེད། ང་ཚོ་འཛིན་གྲྭ། ང་ཚོའི་ཨའི་པེ་ཌི་རེད། ང་ཚོ་ཨའི་པེ་ཌི་གི་ནང་ཚོགས་དེ་བ་ནས་ག་བ་ལེན་འདུག་རེད་ལག་པ་ཡི། འདི་ཡག་པོ་ལ་དེ་གུ་རུ་ཇོ་ཇི་ཡག་པོ་ལ། ང་ཚོའི་ཟ་ཡོད་མ་རེད་མེ་ཡི་ཁ་ལ། གུ་རུ་ཇོ་ཇི་སྐྱིད་པོ་འདུག་བས། སྐྱིད་པོ་འདུག་དེ་རིང་ངའི་གྲོགས་པོ་ཚང་མ་སླེབས་ཡ་རེད་བ། དེ་རིང་སླེབས་ཡ་རེད། དེ་རིང་སླེབས་ཡ་རེད། ང་སླེབས་ག་ནི། ང་སླེབས་ག་ང་སླེབས་ག་འདི་རེད་ཁྱོད་ཧ་གོ་མ་ངའི་ཁང་པ་ག་བ་ཡོད། ངའི་ཁང་པ་དཔེ་ཐག་རིང་པོ་ཡོད་ད། ང་ཁྱོད་རང་འགྲམ་ལ་ཡོད་རེད་བ་ནི། རེད། ང་ཁྱོད་རང་གི་འགྲམ་ན་ཡོད་རེད་བ། ཆུ་ཚོད་2་ལམ་ཁ་རེད་བ། ང་ཡ་ཐོག་ས་དཔེ་མང་པོ་ཡ་འགྲོ་དགོས་རེད། ཡིན་ན་ཀུན་བཟང་ས་གསུམ་བདུན་པ་འགྲོ་དགོས། གསུམ་བདུན་པ་འགྲོ་ཚར་བ། འདི་དེ་ནས་ཐོག་ས་བཞི་བ་ལ་སླེབས་བ། འདི་དེ་ནས་འདི་ལ་སྒོ་ང་ཚོའི་ཁྱི་དེ་ལ་སྒོ་མེ་ཅིག་འདུག་ཨ། འདི་རུ་མེ་སྒོ་བརྒྱབ་བསྡད་མཁན་ཅིག་འདུག་ཨ། འདི་ཡ་ཁྱི་འདི་ལ་ཡོད་རེད། འོ་ང་འདི་འགྲམ་ན་ཡོད་རེད་བ་ནི། ཁ་ཐོབ་འདི། ཨེ་རེད། རྫུན་མ་རེད། རྫུན་མ་རེད། ཁང་པ་འདི་ཁྱོད་རང་གི་ཁང་པ་འདི་ཆེན་པོ་ཡིན་ངས་མཐོང་གི་འདུག་ད། རེད། ང་འདི་ཡོད་ད། འདི་འགྲམ་ན་ཡོད་ད། ང་འདི་འགྲམ་ན་ཡོད། འདི་ཁྱི་འདི་ལ། དེ་ང་ཁ་སང་འདི་ཐུག་བསོད་ནམས་དབྱངས་ལ་ཐུག་སོང་། བསྟན་འཛིན་དཀོན་མཆོག་ཐུག་སོང་། བསྟན་འཛིན་བྱམས་པ་ཐུག་སོང་། བསྟན་འཛིན་ཀུན་མཛེས་ཐུག་སོང་ར། ཁ་སང་ཐུག་སོང་། ལམ་ཁ་ལ་ཐུག་སོང་། ཨོ་ཡ་ད་ང་ཚོ་དེ་སྐར་མ་41་འདུག་ད། 49་50་ནང་ལ། རྫུན་མ་ཁྱེད་ཚོ་ག་བ་ཡོད་མི་ཧ་གོ་མ་རེད། ཡོད་མ་རེད། འོ་ན་དེ་ན་ཁྱོད་རང་རྒྱ་གར་ལ་ཡོད། ངའི་ཁང་པ་དེ་བཟོ་ལྟ་རྒྱ་གར་འདྲ་བོ་མཐོང་ཡ་འདུག་ད། གང་དུ། དེ་ལ་ཁྱོད་རང་རྒྱབ་འདི་ལ་སྒེའུ་ཁུང་འདི་རྒྱ་གར་འདྲ་བོ་འདུག་འདི་བྱས་ནས། གང་། ཁྱོད་རང་གི་རྒྱབ་འདི་ལ་དམར་པོ་འདི། བཀྲ་ཤིས་བདེ་ལེགས། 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 ང་འདི་ཁྱོད་རང་རྒྱབ་ལོགས་འདི་ལ་སྡོད་མཐོང་ཟེར་ཕ་ང་རྒྱབ་ལོགས་ལྟ་ད། འོ་དེ་དེ་དེ་འོ་དེ་འོ་དེ་འདུག་ཨ། འདུག་མི་འདུག་དེ་སྐོར་འདི་རེད། འོ་ན་དེ་ན་ཁང་པ་དེ་གཅིག་པ་འདྲ་བོ་མི་འདུག་ད། ཁང་པ་གཅིག་པ་འདྲ་བོ་ཡོད་མ་རེད། ངེད་ཀྱི་འདྲེ་ཆེ་ཆེ་རེད་བ། ངའི་ཨ་ཞང་ལ་ས་འདུག་ད་ཁྱོད་རང་ངའི་ཧ་གོ་འདུག་ད། ངའི་ཨ་ཞང་ཨ་ས་ཚེ་ད་པ་མོ་ད་ངས་ནས་ཤ་ཉེ་དཀར་མོ་ཡོད་ཟེར་ནས་ཨ་ས་ཚེ་ད་པ་མོ་རེད་ད། ངའི་ཨ་ཞང་ས་ལ་བསྡད་དེ་ཟེར་བ་ངའི་ཧ་གོ་དེ་ད་རྒྱ་ལ་ཡོད་རེད། ཁང་པ་ར་དེ་རྒྱ་འདྲ་བོ་མཐོང་ཡོད་འདུག་ད། དེ་མ་རེད། ང་དེ་ཁྱོད་རང་རྒྱབ་ལོགས་དེ་ལ་ཡོད་རེད། ང་དེ་རྗེས་ལ་ལན་འབའ་དེ་ཚར་ཚར་བའི་རྗེས་ལ་སློབ་ཚན་ཚར་བའི་རྗེས་ལ། དེ་ནི་ངའི་ལམ་ལ་ད་གཅིག་པ་རེད་མི་འདུག་བུ་གཉིས་ཡོད་ན་ག་རེ་ག་རེ་ལ་སྒོར་བུ་གཉིས། དེ་བསོད་ནམས་དབྱངས་ལ་བསོད་ནམས་དབྱངས་ལ་ང་མཐོང་འདི་འདུག་ཨ། དེ་བསོད་ནམས་དབྱངས་ལ་ང་མཐོང་འདུག་ཨ། ཨ་ནི་དེ། བསྟན་འཛིན་དབང་ཆེན་ལ་ཡོད་རེད། ཨ་ནི་ང་པག་ལ་འགྲོ་ཨ་རེད། བསྟན་འཛིན་མཁའ་འགྲོ་ང་སླེབས་སོང་སླེབས་མ་སོང་། ང་ཁ་སང་སླེབས་སོང་ཨ། ང་བསྟན་འཛིན་མཁའ་འགྲོ་ཐུག་སོང་། བསྟན་འཛིན་ཀུན་མཛེས་ཐུག་སོང་། བསྟན་འཛིན་བྱམས་པ་ཐུག་སོང་། བསྟན་འཛིན་དཀོན་མཆོག་ཐུག་སོང་། གུ་རུ་ཇོ་བོད་གཞས་བཏང་དང་བོད་གཞས། བསོད་ནམས་དབྱངས་ལགས། བོད་གཞས་བཏང་དང་། བསོད་ནམས་དབྱངས་ལགས་བོད་གཞས། འདི་བྱམས་པ་བོད་གཞས་བཏང་དང་། ང་ཚོ་སློབ་ཚན་འགོ་ད་ལྟ་བཙུགས་འགྲོ་འདུག་ད། སྐར་མ་ཁ་ཤས་མ་ཞིག་མི་འདུག་ད། ཡག་པོ་ཉན་འོར་ད། དེ་འདྲ་དེ་འདྲ་ཅིག་བྱས་ཡིན་ད། དེ་འདྲ་ཐུག་མ་ཡོང་མ་གཏོགས་ཀུན་འཛིན། ངས་གཉིས་གཉིས་གཉིས་དེ་འདྲ་ཅིག་བྱས་ཡིན་ད། དེ་འདྲ་གཉིས་གཉིས་ག་འདྲ་བྱས་ཡིན་ངས་ཧ་གོ་མི་འདུག་དེ། ང་རྒྱལ། མ་སྐྱེ་སེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12། དཔེ་ཡག་པོ་བྲིས་ཤིག་དཔེ་ཡག་པོ་བྲིས་ཤིག་འདི་སུ་རེད། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་ཡིན། དཔེ་ཡག་པོ་བྲིས། དཔེ་ཡག་པོ་བྲིས། བསྟན་འཛིན་བྱམས་པ་ཤིང་ཏོག་ཟས་ཚར་པས། བསྟན་འཛིན་བྱམས་པ་ཤིང་ཏོག་ཟས་ཚར་པས། ག་རེ། ཤིང་ཏོག་ཟས་ཚར་པས། ཤིང་ཏོག་ཟ་ད་གིན་ཤིང་ཏོག་ཟས་ཚར་པས། ད་དུང་། ཤིང་། འཇང་མགོན་པོ། ཡག་པོ་བྱས་ནས་བསྡད་ལ་ཡིན། འོ་ཡ་སློབ་ཕྲུག་ཚོ་ད་དེ་སྐད་དེ་ཡར་སྤར་ད་ར། ཚང་མ་སྐད་སྤར་ད། འོ་ཡ་སྐད་དེ་ཡར་བཀྱག་ད། སྐད་ཡར་བཀྱག་ད། ཨོ་ཚང་མ་སྐད་ཡར་བཀྱག་ད། སྐད་ཡར་བཀྱག་ད། ཚང་མ་སྐད་ཡར་བཀྱག་ད། ཨ་འདི་ཡི་གེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་པས། མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་འདུག་པས། མཐོང་གི་འདུག་མཐོང་གི་འདུག་ཨོ་དཔེ་ཡག་པོ་དཔེ་ཡག་པོ། མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ཡ་ད་ང་ཚོ་བསྡད། སློབ་ཕྲུག་ཚང་མ་བསྡད། སློབ་ཕྲུག་ཚང་མ་ཉན་ཨ། ད་ཉན་ཨ། ད་བསྡད། ད་མ་ཟ་ནས་མ་བསྡད་ཨ། ད་ཟ་ཡ་དེ་ཕར་བཞག་ཤིག་ཟ་ཡ་ཕར་བཞག་ཤིག་ང་ཚོ་སློབ་ཚན་འགོ་འཛུགས་ཀྱི་ཡིན། ཟ་ཡ་ཕར་བཞག་ཕར་བཞག་ཕར་བཞག་ད་མ་ཟ་ཨ། ད་བསྟན་འཛིན་ཀུན་མཛེས་ད་མ་ཟ་ཤིག་ཨོ་ཡ་ད་མ་ཟ་ཨ། ཨོ་ཡ། ད་ཞལ་ལག་མ་མཆོད་ཨ། ཞལ་ལག་མ་མཆོད་ཨ། ད་ང་ཚོ་སློབ་ཚན་འགྲོ་ཡ་ཡིན་རོ། ཁུ་སིམ་བསྡད་ཨ། ཨོ་ཡ། ཨོ་ཡ། བསྟན་འཛིན་མཁའ་འགྲོ་བསྡད་ཨ། བསྟན་འཛིན་མཁའ་འགྲོ་བསྡད་ཨ། ཨོ་བསྟན་འཛིན་མཁའ་འགྲོ་བསྡད་ཨ། ཨོ་ཡ་སློབ་ཕྲུག་ཚང་མ་ང་ཚོ་ཁ་སང་དེ་ག་རེ་ག་རེ་སྦྱངས་ཡོད་རེད་ལབ་ན། ཁ་སང་ང་ཚོ་རྗེས་འཇུག་10་སྦྱངས་ར། དེ་རིང་རྗེས་འཇུག་10་གི་དཔེར་བརྗོད་ཆ་ཚང་ཅིག་ཡིན་ད། རྗེས་འཇུག་10་གི་དཔེར་བརྗོད་ཆ་ཚང་ཅིག་དེ་རིང་། རྗེས་འཇུག་10་གི་དཔེར་བརྗོད་ཆ་ཚང་ཅིག་དེ་རིང་ཁྲིད་ཚར་བ་བྱེད་ཀྱི་ཡིན། རྗེས་མ་རྗེས་མ་དེ་ལ་སློབ་ཚན་གཞན་པ་འགྲོ་ཡིན་ད། དེ་རིང་ང་ཚོ་རྗེས་འཇུག་10་གི་དཔེར་བརྗོད་ཆ་ཚང་ཁྲིད་ཐུབ་པ་བྱེད་ཀྱི་ཡིན། ང་ཚོ་དེ་རྗེས་འཇུག་10་གི་དཔེར་བརྗོད་ཆ་ཚང་ཅིག་ཁྲིད་ཐུབ་པ་བྱེད་ཀྱི་ཡིན། སློབ་ཕྲུག་ཚང་མ་ད་འདི་སྐད་མ་རྒྱག་ཨ། སྤུ་གུ་ཡག་པོ་ཡོད་ཨ། སྐད་མ་རྒྱག་ཨ། ད་ཡག་པོ་ཉན་དགོས་རེད་ད། ཨོ་ཡ། ད་ང་ཚོ་རྗེས་འཇུག་10་དེ་ག་རེ་རེད་ལབ་པ་ཡིན་ན། ཁ་སང་མང་པོ་འགྲོ་ཚར་ར། ཐེངས་མ་མང་པོ་འགྲོ་ར། ད་མང་ཆེ་གིས་ཤེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ར། རྗེས་འཇུག་10་དེ་ག་རེ་རེད་ལབ་པ་ཡིན་ན། ང་། ད། ན། བ། མ། འ། ར། ལ། ས། དེ་ཚོ་ཚང་མ་ག་རེ་རེད་ལབ་པ་ཡིན་ན་རྗེས་འཇུག་10་རེད་བ། རྗེས་འཇུག་10་རེད་བ། རྗེས་འཇུག་10། རྗེས་འཇུག་10་ལ་ད་དཔེར་བརྗོད་བྱའོ་ར། ང་ཚོ་དཔེར་བརྗོད་གཅིག་གཅིག་གཅིག་འགྲོ་གི་ཡིན་ད། དཔེར་བརྗོད་གཅིག་གཅིག་འགྲོ་གི་ཡིན་ད་ལོ། སློབ་ཕྲུག་ཚང་མ་ཡག་པོ་ཉན་མ་གཏོགས། སློབ་ཕྲུག་ཚང་མ་ཡག་པོ་ཉན་མ་གཏོགས། ཉན་གྱི་ཡོད་པ། ཉན་གྱི་ཡོད་པས། ཚང་མ་ཡག་པོ་ཉན་གྱི་ཡོད་པས། ཉན་གྱི་ཡོད་ར། སྐད་མ་རྒྱག་ཨ། སྐད་མ་རྒྱག་ཨ། ཡག་པོ་ཉན་གྱི་ཡོད་ཨ། ཚང་མ་ཡག་པོ་ཉན་གྱི་ཡོད་ཨ། ཨོ་ཡ། ད་སློབ་ཕྲུག་ཚང་མ་དེ་ཡག་པོ་ཞིག་ཉན་བསྡད་ཨ། ཉན་བསྡད་ཨ། ད་སྐད་མ་རྒྱག་ཨ། ཁ་ཤས་བི་ཌི་ཡོ་སེ་ཨེ་འདྲ་བྱེད་དུས། ཁ་ཤས་བི་ཌི་ཡོ་སེ་པར་ཨེ་འདྲ་བྱེད་དུས་ཨེ་མ་བྱེད་ཨ། ད་མ་བྱེད་ཨ། ཨོ་ཡ། ད་དེ། སྐར་མ་གཅིག་སྒུག་ཨ། ད་ཚང་མ་མིའུཊ་བཀར་བཞག་ཡར་བཞག་ཨོ་ཡ་ལ། སློབ་ཕྲུག་ཚང་མ་ཉན་བསྡད་ཨ། ཡག་པོ་ཞིག་ཉན་ཨ་ལོ། ཨ་ནི་དེ་རྒན་ལགས་ཀྱིས་ད་འགྲོ་ཡ་འགོ་བཙུགས་ཡིན་ད། ང་ཚོ་དེ་རྗེས་འཇུག་10་དེ་ཆ་ཚང་དེ་འདྲ་ཅིག་རེད་ད། ད་ང་ཚོ་དེ་རྗེས་འཇུག་10། རྗེས་འཇུག་10་ལ་དེ་རེད་བ། རྗེས་འཇུག་10། ར་ཞབས་ད་ཇ་འགྲེང་བུ་རྗེ་ས་རྗེས། འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་བ་འོག་ཅ་ཞབས་ཀྱུ་ཇུ། རྗེས་འཇུག་10། རྗེས་འཇུག་10་དེ་ག་རེ་རེད་ལབ་པ་ཡིན་ན་ཁ་སང་ང་ཚོ་སྦྱངས་ཚར་བ། ག་ཨ་ནི་དེ། ང་ད་ན་བ་མ་འ་ར་ལ་ས། ད་དེ་མང་ཆེ་གིས་ཤེས་ཀྱི་ཡོད་རེད་བ། རེད་མ་རེད། ད་དེ་ཤེས་པའི་རྗེས་ལ་རྗེས་འཇུག་10་གི་དཔེར་བརྗོད་དེ་ག་འདྲ་རེད་ལབ་པ་ཡིན་ན། དཔེར་བརྗོད་དེ་ཡིན་ད། དཔེར་བརྗོད་དཔེ་རེ་རེ་ཡོད་རེད་བ། དཔེར་བརྗོད་ཡོད་རེད་བ། དཔེར་བརྗོད་དེ་ཁྱོད་རང་ཚོ་ཡག་པོ་བྱས་ནས་ཉན་ཤོག་ཡག་པོ་བྱས་ནས་ཁུ་སིམ་སིམ་བྱས་ནས་མི་བསྡད། དེ་ངས་དེ་ལྟ་ལྟ་བསྡད་ཀྱི་རེད་ད། ངས་སུས་ཉན་གྱི་འདུག་ཉན་གྱི་མི་འདུག་སུས་རྩེད་མོ་རྩེ་གི་འདུག་རྩེ་གི་མི་འདུག་ཚང་མ་ལྟ་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་ལ་སློབ་ཕྲུག་ཚང་མས་ཀྱིས་ཡག་པོ་ཉན་དགོས་ཀྱི་རེད་ད། ཡིན་དུས་ཙམ་པ་ལ་ད་ང་ཚོ་སློབ་ཚན་དེ་འགོ་བཙུགས་ཚར་རེད། ད་སློབ་ཚན་འགོ་བཙུགས་དུས་ཙམ་པ་ལ་ཁུ་སིམ་སིམ་བསྡད་དགོས་རེད་ད། ད་གིན་ངས་རང་སྔོན་ལ་སྐད་ཆ་བཤད་རྒྱུ། ཨ་ནི་ཁྱེད་རང་ཚོ་གིས་ཞལ་ལག་མཆོད་ཀྱི་མཆོད་གནང་གི་འདུག་བ། ཞལ་ལག་དེ་མཆོད་ཟ། ད་སློབ་ཚན་ཡག་པོ་ཉན་དགོས་རེད། ད་རྗེས་འཇུག་10་ཡི་གི་དཔེར་བརྗོད་ལབ་དུས། དཔེར་བརྗོད་ལབ་ན་ག་རེ་ལབ་དགོས་ལབ་ན་ཨེག་ཛམ་པལ་ལབ་དགོས་རེད། ཨེག་ཛམ་པལ། ཨེག་ཛམ་པལ་ལབ་དགོས་རེད། དཔེར་བརྗོད། དཔེ་བཞག་རེད་བ། རྗེས་འཇུག་10་ཡི་དཔེར་བརྗོད། རྗེས་འཇུག་10་ག་རེ་ལབ་པ་ཡིན་ན། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10། རྗེས་འཇུག་10་རེད། དང་པོ་དེ་དཔེར་བརྗོད་ག་རེ་ལ་རེད་ལབ་པ་ཡིན་ན་ལག་པ། ལག་པ། ལག་པ་ཧ་གོ་ཡོད། ལག་པ་ཧ་གོ་གི་ཡོད་པས། ལག་པ་གོ་ཧ་གོ་ཡོད། ང་ཧ་གོ་ཡོད། ལག་པ་ཡ། ཡ་སྟོན་དང་། ལག་པ་གོ་ཨ། དེ་སྟོན་དང་གོ་ཨ། ལག་པ་གོ་ཨ། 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 འདི་ག་རེ་རེད། ལག་པ། རྗེས་འཇུག་10འི་ནང་ལོགས་ནས་དང་པོ་དེ་ལ་ག་རེ་རེད། ག་རེད་བ། ག་ཡིན་དུས་ཙམ་པ་ལ་ག་རེ་རེད། རྗེས་འཇུག་10་གི་ག་རེ་རེད། ལག་པ། ལག་པ་རེད་མ་རེད། ལག་པ་རེད། ཨོ་ཡ་ལག་པ། ལག་པ་རེད་བ། ད་དེ་ལག་པ་ལྟ། ལག་པ། ལ་ག་ལག་པ། ལག་པ། ལ་ག་ལག་ག་དེ་འདུག་ཨ། ག་རྗེས་འཇུག་10འི་ནང་ལོགས་ནས་ག་དང་པོ་དེ་ག་རེ་རེད། ག་རེད་བ། ག་ཡིན་དུས་ཙམ་པ་ལ་ག་དེ་འདུག་ཨ། དེ་ག་དེ་འདུག་ཨ། ལ་ག་ལག་པ། ལག་པ་ལ་འདུག་ཨ། ལག་པ་ལ་འདུག་ཨ། ད་ལག་པ་མགོ་མ་ཚོས་མཁན་དེ་འདྲ་ཡོད་པས། ལག་པ་ཧ་མ་གོ་མཁན་དེ་འདྲ་ཡོད་པས། ལག་པ་ཧ་མ་གོ་མཁན་ཡོད་པས། ཡོད་ཀྱི་མ་རེད། ཕལ་ཆེར་ལག་པ་ད་ཚང་མས་མཁྱེན་གྱི་རེད་བ། ཀུན་དགའ་འོད་ཟེར། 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 ལགས། ཀུན་དགའ་འོད་ཟེར། ལགས། འོ་ད་ཀུན་དགའ་འོད་ཟེར། ལགས། ཀུན་དགའ་འོད་ཟེར། འོ་ད་ཚང་མ་ལག་པ་ལ་ག་རེ་ལབ་པའི་མགོ་ཚོས་སོང་བས། ལག་པ་མགོ་ཚོས་སོང་ལག་པ། ཀུན་དགའ་འོད་ཟེར་ལག་པ་ལ་ན་ཧ་གོ་སོང་། ལག་པ་སྟོན་དང་། ལག་པ་གོ་ཨ། ལག་པ་སྟོན་དང་ལས་ལག་པ། ལག་པ་ཡག་པོ་ཞིག་སྟོན། ལག་པ། ལ་ག་ལག་པ། ལག་པ། ལ་ག་ལག་པ། ལག་པ་ལ་ཞིག་ ལ་ཁ་ལག། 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 པ་ལག་པ། ལག་པ། ལག་པ་ལག་པ་ཧ་གོ་སོང་ངས། ད་ཚང་མ་ལག་པ་ཚང་མ་མགོ་ཚོས་གོ་ར། ལག་པ་ལབ་ལ་ཨ་ནི་དེ། ལག་པ་ལ་ཨིན་ཇི་ཐོག་ནས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཧེན། ལག་པ་ལ་ག་རེ་ལབ་ཀྱི་འདུག། ཧེན། ལག་པ་ལ་ག་རེ་ལབ་ཀྱི་འདུག། ཧེན། ག་རེ་ལབ་ཀྱི་འདུག། ཧེན། ཧེན་ར། ཧེན་ར། ལག་པ། ལག་ཨོ། ཨོ། ང་གཅིན་པ་བཏང་ཡིན། ས་དང་གི་ནི་ག་གཅིན་པ་མ་བཏང་ག་པར་འགྲོ་དེ། ཡག་པོ་བྱས་ལ་ཤི། ཡག་པོ་བྱས་ལ་ཤི། ཨོ་ལ་ཁ། ལ་ཁ་ལག། ད་སྐད་མ་རྒྱག་སྐད་མ་རྒྱག་ད་སྐད་མ་རྒྱག་ཨོ་ཀེ། ད་འགྲིག་ད་འགྲིག་ད་སྐད་མ་རྒྱག་རང་ཚོ་ལོ། རང་ཚོ་སྐད་མ་རྒྱག་ལོ། ལོ། སྐད་མ་རྒྱག་སྐད་མ་རྒྱག་ལོ། ཨོ་སྐད་མ་རྒྱག་ད་སྐད་མ་རྒྱག་སྐད་མ་རྒྱག་སྐད་མ་རྒྱག་མ་ཤི། ཨོ་ཡ། ད་ཡག་པོ་ཞིག་བལྟ་ནས་བསྡད་ཨ། ངེད་ཀྱི་དེ་ཚང་མ་སྐད་བཀག་བཞག་ཡིན་ད་དང་པོ། ལོ། ཡག་པོ་ཞིག་བལྟ་ནས་བསྡད་ཨ། ཨོ་ཡ། དེ། ག་རེ་ལབ་ན་ལ་ཁ་ལག་བྲིས་འདུག་ལ་ཁ་ལག་པ། ལག་པ་བྲིས་འདུག་ཨ། ལག་པ་ལ་ཨིན་ཇི་ཐོག་ག་རེ་ལབ། ཧེན། ཧེན། ཁྱོད་རང་ཚོ་གི་གལ་སྲིད་བོད་ཡིག་ནང་ལོགས་ལ་མགོ་མ་ཚོས་པ་ཡིན་ན་ཨིན་ཇི་ནང་ལོགས་ལ་ངས་འདུག་སེ་ནས་བྲིས་ཡོད་ད་དེ་རིང་། ཧེན་རེད་ད། ཧེན། ཧེན། ར། ཨ་ནི། འདི་རྗེས་ལ་ག་རེ་རེད། རྗེས་འཇུག་དང་པོ་འདི་ག་རེ་རེད། ག་རེད་བ། འདི་རྗེས་ལ་ག་རེ་རེད། ང་རེད་བ། ང་ལ་ག་རེ་བྲིས་ཡོད་རེད་ལབ་ན་སྤངས་པ། སྤངས་པ་ལབ་དུས་ཙམ་པ་ལ། སྤངས་པ་ལབ་ན་ག་ལབ་དགོས་རེད། ཁྱོད་རང་ཨ་མའི་པང་ལ་སྤང་གི་ཡོད་པས། ཨ་མའི་པང་ལ་བསྡད་མྱོང་ཡོད་པས། ཨ་མའི་པང་ལ་བསྡད་མྱོང་ཡོད་པས། ལག་པ་བརྐྱངས་དང་། བསྡད་མྱོང་ཡོད་ན་ལག་པ་བརྐྱངས། ཨ་མའི་པང་ལ་བསྡད་མྱོང་ཡོད་པས། ཨེ་འདྲ་བྱས་ནས་བསྡད་མྱོང་ཡོད། ཨེ་འདྲ་བྱས་ནས་ཉལ་གྱི་འདུག་ཨ་མའི་འདུག་སེ་ཉལ་གྱི་འདུག་ཨེ་འདྲ་བྱས་ནས་ཉལ་གྱི་འདུག་ཨ། བསྡད་མྱོང་མེད། ཨ་མའི་པང་ལ་བསྡད་མྱོང་མེད་པས། ཨ་མའི་པང་ལ་བསྡད་མྱོང་། བསོད་ནམས་དབྱངས་ལ་བསྡད་མྱོང་ཡོད་པས། ཨ་མའི་པང་ལ་བསྡད་མྱོང་ཡོད་པས། པང་ལ། ཨ་མའི་པང་ལ་བསྡད་མྱོང་མེད་པས། ཨོ། མང་ཆེ་བསྡད་མྱོང་འདུག་ཨ། མང་ཆེ་དེ་ཀུན་དགའ་ཨོ་རྩལ་བསྡད་མྱོང་ཡོད་རེད་པ། དེ། བསྟན་འཛིན་ཀུན་མཛེས་བསྡད་མྱོང་ཡོད་རེད་པ། ཡོད་ཤག་རེད། གུ་རུ་ཇོ་ཤི་བསྡད་མྱོང་ཡོད་རེད་པ། ཨ་མའི་པང་ལ་བསྡད་མྱོང་ཡོད་པས། གུ་རུ་ཇོ་ཤི་ཨ་མའི་པང་ལ་བསྡད་མྱོང་ཡོད་པས། བསྡད་མྱོང་ཡོད། ཨོ། ཁྱེད་ཡིབ་དེ་དེ་ད་དེ་ཀེམ་ར་སེམས་མ་འོ་ད། དེ་ད། མ་སེ་ཨ་ནོ་གི་ལ་ཨོ། དེ་འདྲ་བྱས་ཏེ་མེད། ཨོ་ཡ་ཡ་དཔེ་ཡག་པོ། ཨོ་ཡ་དཔེ་ཡག་པོ། དེ། ཨ་མའི་པང་ལ་བསྡད་མྱོང་འདུག་ཨ། པང་། སྤངས་པ་ལབ་དུས་ཙམ་པ་ལ། ད་སྤངས་པ་ལབ་ན་ག་ལ་ད། ལེབ། ཨ་མ་གིས་འདུག་སེ་ནས་ཁྱོད་རང་ཉར་གྱི་འདུག་ཨ། དེ་པང་ཁ་སྒང་ལ་འདུག་སེ་ཉར་གྱི་འདུག་ཨ། འོ་དེ་ལ་ག་ལབ་དགོས་རེད་ལབ་ན། སྤངས་པ་ལབ་རེད། སྤངས་པ། སྤང་ང་སྤང་། པ། སྤངས་པ། སྤང་ང་སྤང་། པ། སྤངས་པ། ཡག་པོ་ཅིག་ཉན་ཨ། ཡག་པོ་ཅིག་ཉན་ཨ། ཨེ་ཤེས་ཀྱི་མ་རེད་ད། རྗེས་ལ། རྗེས་ལ་ཤེས་ཀྱི་མ་རེད་ད། འོ་ཡ། སྤང་ང་སྤང་། པ། སྤངས་པ། ཨ་ནི་འདི་རྗེས་ལ་ག་རེ་རེད། ག་ག་འགྲོ་སོང་ཨ། ང་འགྲོ་སོང་ཨ། ག་ང་འགྲོ་སོང་ཨ། དཔེར་བརྗོད་འགྲོ་སོང་ཨ། ག་ང་འགྲོ་སོང་ཨ། ལ་ཁ་ལག་པ། སྤང་ང་སྤང་པ། སྤངས་པ། སྤངས་པ། སྤང་ང་སྤང་པ། སྤངས་པ། སྤངས་པ་ལ་ལེབ་རེད་དོ། ཨིན་ཇིའི་ཐོག་ནས་ཨེ་འདྲ་འདུག་སེ་ལེབ་རེད་དོ། LAP ལེབ་རེད་དོ། འོ་དེ་ཚང་མ་གཉིས་ཀས་གཉིས། ཁྱོད་རང་ཚོས་གལ་སྲིད་བོད་ཡིག་ནང་ལོགས་ལ་མགོ་མ་ཚོས་པ་ཡིན་ན་ཨིན་ཇིའི་ནང་ལ་འདུག་འགྲེལ་བཤད་རྒྱག་དགོས། ཨིན་ཇིའི་ནང་མགོ་མ་ཚོས་ན་འདུག་བོད་སྐད་ནང་ལ་འདུག་ཡོད་ད། སྤང་ང་སྤང་པ། སྤངས་པ། ལ་ཁ་ལག་པ། ལག་པ། ལ་ཁ་ལག་པ། ལག་པ། སྤང་ང་སྤང་པ། སྤངས་པ། སྤངས་པ། འདི་རྗེས་འཇུག་བཅུ་དཔེར་བརྗོད་རེད་ད། ལོ་དེ་ཚང་མ་ག་ག་འགྲོ་ཚར་སོང་ཨ། ང་འགྲོ་སོང་ས། ད་ད་ཡིན་ད། ད་ད་དེ་དད་པ་ལབ་དུས་ཙམ་པ་ག་རེ་རེད། ད་ད་དེ་དད་པ། བླ་མ་ལ་དད་པ་ཡོད་པས། བླ་མ་ལ་དད་པ་ཡོད་པས། ཡོད་རེད་བ། ཚང་མ་ཡོད་རེད་བ། དད་པ། ད་ད། ཨོ། སྤུ་གུ་འདི་ཡག་པོ་ལབ། སྤུ་གུ་འདི་ཡག་པོ་ལབ། ད་ད་དེད་པ། དེད་པ། དེད་པ་དེ་ག་རེ་རེད་དོ། དེད་པ་ལབ་ན་དབྱིན་ཇི་དུ་ལ་FAITH faith རེད་དོ། faith དེད་པ། དེད་པ། ད་ད་དེད་པ། དེད་པ། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། ད་ད་དེད་པ། དེད་པ། རྒན་ལགས་ག་འདྲ་ཀློག་འདུག་འདི་ལྟ་དང་པོ། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། ད་ད་དེད་པ། དེད་པ། ད་ད་དེད་པ། དེད་པ། ད་ད་དེད་པ། དེད་པ། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། ད་ད་དེད་པ། དེད་པ། ད་ད་དེད་པ། དེད་པ། ད་ད་དེད་པ། དེད་པ། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། ད་ད་དེད་པ། དེད་པ། ཨོ་ཡ། འདི་གསུམ་གྱི་ཧ་གོ་འདུག་པས། འདི་གསུམ་ཧ་གོ་འདུག་པས། ཧ་གོ་འདུག་པས། ཨོ། འདི་གསུམ། ཨོ་ཡ། འདི་གསུམ་ཧ་གོ་འདུག་ཨ། དེ། གསུམ། ཧ་མ་འདི་གསུམ། ཨོ། ད་དེ་ཡག་ད་ཡང་བསྐྱར་མགོ་ནས་ཉན་ཨ། མགོ་ནས་ཉན་ཨ། མགོ་ནས་ཉན་ཨ། ཨོ་ལབ་ཡོད་ད། ཡང་རྗེས་ལ་ངས་དྲི་བ་བཏང་དུས་ཙམ་པ་ཡང་ལན་ཅིག་མར་ད། ད། ཅི་ད་མགོ་ནས་ད། ཨོ་ཡ། ལ་ག་ལག་སྐད་སེ་ད། སྐད་སེ་ད། སྐད་སེ་ད། ཏར་ལབ་ཡོད་དོ་དེ། བསྟན་འཛིན་མཁའ་འགྲོ། སྐད་སེ་ད། སྐད་སེ་ད། རྒན་ལགས། བསྟན་བྱམས་པ་སྐད་སེ་ད། བསྟན་བྱམས་པ་སྐད་སེ་ད། བསྟན་མཁའ་འགྲོ་སྐད་སེ་ད། འོ་འདུག་སེ། འོ་འདུག་སེ་ཁ་ལ་ཉན་ད། འོ་འདུག་སེ་ཁ་ཉན་ད། ནི་ལམ་སང་ཆགས་ཀྱི་རེད་བ། གཞན་པ་འདི་ཁ་ཤས་སྐད་པར་སྐད་རྒྱབ་དེ་ཕྱིན་ན་ང་དེ་གོ་མི་འདུག་ད་ངས་ལབ་ད། ཨོ་ཡ། ཨོ་དཔེ་ཡག་པོ། ཨ་ནི་དེ་ད། ལ་ག་ལག་ར། ལ་ག་ལག་པ། ལག་པ། རྒན་ལགས་ག་འདྲ་ཀློག་འདུག་འདི་ཡག་པོ་ཞིག་ལྟ། འདི་ལ་འདི་འོ་འདི་ལ་ཡག་པོ་ལྟ། ལ། ལ་འདི་འདུག་ཨ། ལ་འདི་འདུག་ཨ། ག་འདུག་ཨ། འདི་མཉམ་དུ་བསྡོམས་ན་ལ་ག་ལག་ར། ཨ་ནི་པ་དེ་ཁྱོད་རང་ཀློག་ཤེས་ཀྱི་རེད་བ། པ་ལབ་རེད། ཨ་ནི་ལག་པ་ལབ་རེད། ལག་པ། ལག་པ། ད་ལྟ་བར་དུ་ཁྱོད་རང་ཚོ་ཡག་པོ་ཞིག་ཀློག་ཤེས་ཀྱི་ཡོད་ད། ཁ་སང་ནས་ཀ་ཁ་ག་ང་སྦྱངས། ཀ་ཁ་ག་ང་རྗེས་ལ་ར་མགོ་ལ་མགོ་ས་མགོ་སྦྱངས། འདིའི་རྗེས་ལ་ཨ་ནི་ཚིག་གཅིག་གཅིག་གཅིག་སྦྱངས། འདིའི་རྗེས་ལ་ཚིག་གཉིས་གཉིས་སྦྱངས། ད་ལྟ་ཡག་པོ་ཤེས་ཀྱི་ར། འདི་ཚོ་ཚང་མ་ཤེས་སོང་ན་ཨ་ནི་ཁྱོད་རང་ཚོ་ཚིག་གྲུབ་བཟོ་སྟངས་དང་འདི་ཚོ་ཚང་མ་ཡང་བསླབ་ཀྱི་རེད་ད། ཡིན་དུས་ཙམ་པ་འདི་ཚོ་ཡག་པོ་ཤེས་སོང་ན་ཨ་ནི་ལས་སླ་པོ་ཆགས་ཀྱི་རེད། ལ་ག་ལག་རྒན་ལགས་ག་འདྲའི་ཀློག་འདུག་འོ་འདི་ལྟ་ནས་བསྡད་ཨ་ལོ། རྩེད་མོ་རྩེ་ནས་མ་བསྡད་ཨ། རྩེད་མོ་རྩེ་ནས་མ་བསྡད་ཨ། རྒན་ལགས་འདི་མཐོང་གི་ཡོད་ད། ངས་འདི་སྐད་བཏང་གི་རེད་ད། ཡིན་ད། ལ་ག་ལག་ལ་ག་ལག་བསྟན་འཛིན་མཁའ་འགྲོ་འདི་ལ་བལྟས་རེད། བསྟན་འཛིན་མཁའ་འགྲོ། ཨེ་བསྟན་འཛིན་མཁའ་འགྲོ། ཨོའི་མཁའ་འགྲོ། མཁའ་འགྲོ། བསྟན་འཛིན་མཁའ་འགྲོ། མོ་གུ་གུ་ཡོད་སོང་མ། བསྟན་འཛིན་མཁའ་འགྲོ། ཨོའི་མཁའ་འགྲོ། མཁའ་འགྲོ། མཁའ་འགྲོ། བསྟན་འཛིན་མཁའ་འགྲོ། འདི་ལ་ལྟ། རྒན་ལགས་ལ་ལྟ། རྒན་ལགས་ལ་ལྟ་ད། རྒན་ལགས་ལ་ལྟ། འོ་ད་མ་འདྲི་ཨ། ཨེ་ཕོན་གོ་འདུག་གོ་འདུག་ཨེ། གོ་འདུག་ཨེ། ཨོ། གོ་ཡི་འདུག་ཨོ་ཡ། ཨོ་ད་རྒན་ལགས་ལ་ལྟ་འདི་ཨ། དེ་གུ་གུ་ཆེ་ཡ་ཆེ་མ་མ་ཆེ་ཨ། དེ་ལ་ག་ལག་རྒན་ལགས་ག་འདྲ་ཀློག་འདུག་འོ་འདི་ལྟ། དེ་ཅི་ལ་ཀློག་ཤེས་ཀྱི་རེད་བ། གཞན་པ་ཀློག་ཤེས་མ་རེད་བ། ལ། ལ་འདི་འདུག་ཨ། ལ་ག་ལག་པ། ལག་པ། ལ་ག་ལག་པ། ལག་པ། ད་དེ་རེད། ད་དེ་དབྱིན་ཇིའི་ཐོག་ནས་མར་ཕབ་སོང་ཨ། དེ། དེ་མཁའ་འགྲོ་ཕབ་སོང་ཨ། དེ་དབྱིན་ཇིའི་ཐོག་ནས་ཕབ་སོང་ཨ། hand, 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 hand ལ་ཕབ་སོང་ཨ། hand ལབ་ན་ག་ལབ་རེད། ལག་པ་ལབ་དགོས་རེད་བ། བོད་སྐད་ནང་ལ་ལག་པ། དབྱིན་ཇིའི་ཐོག་ནང་ལ་hand ལབ་རེད་བ། འདི་གཉིས་ཀའི་མགོ་ཚོས་འདུག་ད་འདི་གཉིས་ཀའི་མགོ་ཚོས་པ་བྱེད་དགོས་རེད་ད། ཨ་ནི་འདི་གཅིག་ལ་ག་རེ་ཀློག་འདུག་འདི་ལྟ། གཉིས་པ་འདི་ལྟ་ད། དེ་མཁའ་འགྲོ། གཉིས་པ་འདི་ལྟ། རྒན་ལགས་ལྟ། ལྟ་འདི་ལྟ། ལྟ་འདི་ཨ། པ་ང་པང་པ། པང་པ། བསྟན་འཛིན་མཁའ་འགྲོ་གཅིག་པུ་མ་རེད་ད། ཚང་མས་ཀྱིས་དོ་སྣང་བྱེད་དགོས་ད། ངས་བསྟན་འཛིན་མཁའ་འགྲོ་ལབ་མ་གཏོགས་དེ་གཞན་པ་ཚང་མ་ལ་ལབ་ཀྱི་ཡོད་རེད་ད། པ་ང་པང་པ། པང་པ། པ། ང་དོ་ཨ་པ། ང་དོ་ཨ་པ་ང་པང་། པ་དོ་ཨ་ང་དོ་ཨ་པང་། པ་དོ་ཨ་ང་དོ་ཨ་པ་ང་པང་། ཨ་ནི་པ། པང་པ། ཨ་མའི་པང་ལ། པང་པ། ཨ་མའི་པང་ལ་བསྡད་པ། སུ་རེད། ད་འདི་སུ་རེད། ད་ངས་སྐད་མ་བཏང་ལ་སོགས་སྐད། སྐད་མ་བཏང་ཨ། ཀུན་དགའ་དབུ་མཛད། སྐད་སེ་ཞིག་ལ། ཀུན་དགའ་དབུ་མཛད་སྐད་སེ་འོང་འདུག་སེ་ཨ། འོང་འདི་སྐད་མ་བཏང་ཨ། ད་ལྟ་སྐད་སློབ་ཚན་ཡག་པོ་ཉན་ཤིག་འོ་ཡ། ད་ལྟ་པ་ང་པང་། པ་ང་པང་། པ། པང་པ། པ་ང་པང་། པ། པང་པ། པང་པ། ཨ་མའི་པང་ལ་བསྡད་པ། ཧ་གོ་རོ། ཨ་མའི་པང་ལ་བསྡད་པ། ཨ་མའི་པང་ལ་ཉར་བ། ཨ་མའི་པང་ལ་བསྡད་པ། ཨ་མའི་པང་ལ་པང་པ། ཨོ། ཨ་མའི་པང་ལ་འདུག་སེ་བསྡད་ཀྱི་ཡོད། ཨ་མའི་པང་ལ་བསྡད་ཀྱི་ཡོད། ཨོ། ཨོ་འདི་ལ་ག་ལ་རེད། པང་པ། ཨོ། ད་ལྟ་པང་འདི་ལ་ཨིན་སྐད་དུ་ག་ལ་འདུག་ལབ་ན་ལེབ། LAP ལེབ། ཨོ། ཨིན་ཇི་ངས་མང་པོ་འདི་བྱེད་མ་རེད་ད། ངས་འདི་མང་ཆེ་ངས་བོད་ཡིག་སྒང་ལ་ཤུགས་རྒྱག་གི་བཞག་གི་རེད་ད། འདི་ཁྱེད་རང་ཚོས། འདི་ཁྱེད་རང་ཚོ་རེད་བ། ཁྱེད་རང་ཚོས་ཡག་པོ་བྱས་ནས་མགོ་ཚོས་ཡ་ཆེད་དུ་ཨ་ནི་འདི་ལབ་བསྡད་དགོས་རེད་ད་ལོ། པ་ང་པང་རེད་བ། མགོ་ཚོས་ཡ་ཆེད་དུ་ལབ་བསྡད་དགོས་རེད་ད། ཡིན་དུས་ཙམ་པ་ལ་ཡག་པོ་བྱས་ནས་ལྟ། འོང་འདི་ད་ག་རང་ལྟ། དོ་སྣང་ཕར་གཞན་པ་མ་བྱེད་ཨ། པ་ང་པང་པ། འོ་ཡ། པང་པ། གོ་ཚོད་ཟ། འོ་འདུག་སེ། འོ་འདུག་སེ་ད། པ་ང་པང་པ། པང་པ། ཨ་མའི་པང་ལ་བསྡད་པ། ཨ་མའི་པང་པ། ཨ་མའི་ཉར་བ། གོ་ཚོད་ཟེ། ནང་དོན་གོ་ཚོད་ཟ། ཨིན་ཇི་ནང་ལོགས་ལ། LAP ལེབ། གོ་ཚོད་ཟ། གལ་སྲིད་བོད་ཡིག་ནང་ལོགས་གོ་ཚོད་མ་སོང་ན། འདི་ཨིན་ཇིའི་ཟུར་ལ་ཁྲིད་དོ། ངས་འདིར་ཅིག་ཁྲིད་དོ། འོ་འདི་ལ་ལྟ་དགོས། འདི་ལ་འདི་གོ་ཚོད་མ་སོང་ན། གལ་སྲིད་བོད་ཡིག་ནང་ལ་གོ་ཚོད་ཀྱི་ན་བོད་ཡིག་ནང་ལ་འདུག་སེ་ལྟ་དགོས། ཨ་ནི་དེ་རྩེད་མོ་རྩེ་ནས་མ་འདི་མ་འདྲ་ཡང་འཁྲུག་པ་ཤོར་གི་ད་ཡང་། འོ་ཡ། བསྟན་འཛིན་མཁའ་འགྲོ། འོ་འདུག་སེ་ལྟ། འོ་འདུག་སེ་ལྟ་འདི་ལས་འོ་འདི། འོ། ཨ་ནི་དེ། འདི་རྗེས་ལ་ཡིན་ད། འདི་རྗེས་ལ་ཡིན་ད། ད་དོ་ཨ། ད་ད་དེ། པ། ད་ད་དེ། ད་ད་དེ། པ། འོ། ད་ད་དེ། པ། དེ་པ། དེ་པ། ད་གཉིས་འདུག་པས། ད་གཉིས་འདུག་འདི་ག་འདྲ་ཀློག་རེད། ད་ད་དེ། ད་གཉིས་འདུག་ཨ། ད་ད་དེ། ཨ་ནི་ག་རེ་རེད། འོ་དེ་ག་རེ་བྱུང་རེད། པ། དེ་པ། འོ་ཡ། དེ་པ་ཆགས་སོང་ཨ། པང་པ། དེ་པ། ལག་པ། པང་པ། དེ་པ། ལག་པ། པང་པ། དེ་པ། ལག་པ། པང་པ། དེ་པ། རྒན་ལགས་ཀྱིས་མང་པོ་མང་པོ་སྐྱོར་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཁྱེད་རང་ཚོས་ལམ་སང་མགོ་ཚོས་ཡ་ཡོད་རེད་བ། མགོ་ཚོས་དགོས་རེད་བ། ཡིན་དུས་ཙམ་པ་དེ་དོ་སྣང་བྱེད་མ་བྱེད་ད་དེ་ལམ་སང་ཤེས་དང་མ་ཤེས་ལས་དེ། ཁྱེད་རང་གིས་དོ་སྣང་བྱེད་མ་བྱེད་དེ་ཆགས་བསྡད་ཡོད་ད་ལོ། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། ད་ད་དེ་པ། དེ་པ། ད་དེ་ཀློག་ཤེས་པ་བྱས། རྒན་ལགས་ངས་ལབ་ད་ཀློག་ཤེས་པ་བྱས་ཨ། ད་དེ་པ་དེ་ག་རེ་འདུག་དེ། FAITH རེད་དོ། FAITH ཕེད་རེད་དོ། ད་ད་དེ་ད། ད་ད་དེ་པ། དེ་པ། ཤེས་ས་རེད། ཀློག་ཤེས་ས་རེད་པས། ད་ད་དེ་པ། དེ་པ། FAITH ཕེད། ད་ང་མགོ་ནས་ཡག་པོ་ཅིག་ཀློག་ད། ད་ངས་འདི་ལ་ངས་ཕྲུ་གུ་གཅིག་གཅིག་སྐད་བཏང་གི་ད། འདི་དུས་ཚང་མ་ཡང་ཀློག་མ་ཤེས་ན་འགྲིག་གི་ཡོད་མ་རེད་ད། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། ད་ད་དེ་པ། དེ་པ། ད་ད་དེ་པ། དེ་པ། ད་ད་དེ་པ། དེ་པ། པ་ང་པང་པ། པང་པ། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། ད་ད་དེ་པ། དེ་པ། འོ་ཡ། འོ་ཡ། ད་ཡིན་ད། ད་ལོ་ཕྲུ་གུ་ཚང་མ་འདི་ངས་སྐད་བཏང་གི་ད། ཕྲུ་གུ་གཅིག་གཅིག་སྐད་བཏང་གི་ད། འགྲིག་སོང་ཨ། འགྲིག་སོང་ཨེ། འོ་ད་འདི་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ་སྐད་རྒྱག་ད། བསྟན་འཛིན་མཁའ་འགྲོ་སྐད་རྒྱག་ད། ལ། འོ་ད་བསྟན་འཛིན་མཁའ་འགྲོ་ཀློག་ཤེས་ས་རེད་པས། ཀློག་ཤེས་ས་རེད་པས་ལན། ནེ། ཀློག་ཤེས་ས་ར། ནེ། ནེ་ཟེར་ན་ག་ལ་རེད། ཀློག་ཤེས་ས་མ་རེད། ཨོ་དེ་འདྲ་ལབ་རེད་ད། ཨ་ནི་སྤུ་གུ་གཞན་པ་ཀློག་རྒྱུ་དེ་དོ་སྣང་བྱེད་ཡ་ལོ། བསྟན་འཛིན་མཁའ་འགྲོ། ད་ལྟ་སད་ཡ། ང་རྗེས་ལ་ཀློག་རྒྱུ་ཡིན་ད། སྐད་སད་སྐད་སད། དེ་རྗེས་ལ་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། ཕར་འགྲོ། བསྟན་འཛིན་སྒྲོལ་དཀར་ཕར་འགྲོ། ཧེ་ལོ་ཧེ་ལོ། བསྟན་འཛིན་སྒྲོལ་དཀར། ཨ་ཨ་ལ་ཡ་རེད་པས། ལ་ལ་འོ་མ་རེད། ལ་ལ་ད། ལ། ལ་ལ་ད། ལ། ཨོ་བསྟན་འཛིན་སྒྲོལ་དཀར་དེ་ཀློག་ཤེས་ས་རེད་པས། རྒན་ལགས་ད་ལྟ་མང་པོ་ཀློག་ས་དེ་ཀློག་ཤེས་ས་རེད་པས། ཤེས་ས་རེད། ཀློག་ཤེས་ས་རེད་པས་ལ་ད། རྒན་ལགས་ཡག་པོ་ལབ་ད། ཡག་པོ་ལབ་ད། ཤེས་ཀྱི་ཡོད་ན་ཤེས་ཀྱི་ཡོད། རྒན་ལགས་ཤེས་ཀྱི་མེད་ན་ཤེས་ཀྱི་མེད་ལབ་ད། ལབ་ད། ཤེས་ཀྱི་ཡོད་པས། ཨོ་ད་ད་ལྟ་སྐད་སད་ཡ། སྐད་སད་ཡ་ནི། སྐད་སད་ཡ། སྐད་སད་ད། བསྟན་འཛིན་སྒྲོལ་དཀར་སྐད་སད། སྤུ་གུ་གཞན་པ་ག་འདྲ་ཀློག་འདུག་ད། བསྟན་འཛིན་མཁའ་འགྲོ་སྐད་སད་ད་ལབ་ཡིན། བསྟན་འཛིན་སྒྲོལ་དཀར་སྐད་སད་ལབ་ཡིན། ཨོ་དེ་རྗེས་ལ་སྤུ་གུ་གཞན་པ་ག་འདྲ་ཀློག་འདུག་ལྟ་ཤོག་ཨ། བསྟན་འཛིན་དཀོན་མཆོག་ལ་རྒན་ལགས། ཨོ་འདི་ཀློག་ཤེས་ས་རེད་པས། འདི་ལ་ལབ་སེ། ཀློག་ཤེས་ས་རེད། ཡ་ཡིན་ད། དེ་ཨིན་ཇི་དེ་ཀློག་མ་རེད། ཨིན་ཇི་དེ་ཀློག་མ་རེད། འདི་གསུམ་གཅིག་པུ། ཨོ་ཨ་ནི་དེ་སྦྱོར་ཀློག་རྒྱབ་ད། སྦྱོར་ཀློག་རྒྱབ་ད། སྦྱོར་ཀློག་རྒྱབ་ད། སྦྱོར་ཀློག་སྦྱོར་ཀློག་རྒྱབ་ད་ལབ་ན། ལ་ཀ་ལག་པ་ལ་ཀློག་ད། ལ་ལ་ཏ་ལག་ལ་ཐ་ལག་ཐ། ཏིས་ཏེ་ཏིས་ཏེ། ཏིག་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 ལབ་མཁན་སུ་རེད། ཏིག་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 ལབ་མཁན་སུ་རེད། འདི་ག་རེ་ཡ། བསྟན་འཛིན་མཁའ་འགྲོ་འདི་སྐད་སད་ད་ལབ་ཡིན། བསྟན་འཛིན་མཁའ་འགྲོ་འདི་ངས་སད་འོ་ཟེར། ཨོ་ད་ཨོ་ཨོ་ད་བསྟན་འཛིན་དཀོན་མཆོག་ཡིན་ད། བསྟན་འཛིན་དཀོན་མཆོག་ལ་རྒན། ཨོ་ད་ཀློག་ད་གི་ལ་ད་ཀློག་ད། ད་སྦྱོར་ཀློག་རྒྱབ་ད། སྦྱོར་ཀློག་རྒྱབ་ད། ལ། ག་རེ་བསྟན་འཛིན། ལ་ཏ་ལག་སུ། ཐ་པ། སྐད་ཆེ་ཙམ་ཀློག་ད། སྐད་ཆེ་ཙམ། ལ་ཏ་ལག་པ། ལག་པ། ཨོ། ཡོ་དེ། པ། པ་ན་ཕ། པ་ང་པང་། པ་ན་དེ་ཕ་མ་ད་དེ་པང་པ་རེད་པ། པན་པ་ན་པན་པ། པན་པ། པ་ང་པང་པ། པང་པ། པན་པ། འོ་འདི། ཐ་ཐ་དེ། ཐ་ཐ་དེ། ཐ་ཐ་ཐ་དེ། པ། དེ་པ། འོ། འོ་ཐ་ཐ་དེ་ལབ་དགོས་རེད་ད། ཐ་ཐ་དེ། པ། དེ་པ། མགོ་ནས་གཅིག་ད། ཡང་བསྐྱར་མགོ་ནས་གཅིག་ཡིན་ད། ཡ་ཡིན་ད། ལ། ཡིན་ད། ཡིན་ད། ཡང་བསྐྱར་མགོ་ནས་གཅིག་ཡིན་ད་ལོ། ཡིན་ད། ལ་ཀ་ཡ་ཡིན་ད། ལ་ཀ་ལག་ཡིན་ད། ལ་ཀ་ལག་པ། ལག་པ། ཨོ། ཨ་ནི། ཏི་ཏི་ཏི། ཕ་ན་ཕ། ཕ་ན་ཕ། ཕ་རེད། ཏི་ཕ་རེད། པ་ང་པང་། པ་ན་པང་། པ་ང་པར་མ་རེད་ད། པ་ང་པང་། པ་ང་པང་ལབ་ད། པ་ན་པན་མ་རེད་ད། པ་ང་པང་། པ། པན་པ། པན་པ། པ། པ་ལབ་ད། པ། པང་། པང་པ་ལབ་ད། པང་པ་ལབ་ད། འོ་ཡ། འོ་དེ་ག་རེ་རེད། འོ་དེ། འོ། ཐ་ཐ་དེ་ཡིན་ད། ཐ་ཐ་དེ། ཐ་ཐ་དེ། པ། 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 དེ་པ། འཐད་པ། འཐད་པ། འོ་འདིར་ད། འོ་འདིར་ད། འོ་ཡ། ད་དེ་བསྟན་འཛིན་དཀོན་མཆོག་དེ་ཡག་པོ་ཀློག་སོང་། བསྟན་འཛིན་དཀོན་མཆོག་ལ་ཕྱག་བརྡབ། ཚང་མ་ཕྱག་བརྡབ་མིན་པས། ཕྱག་བརྡབ་ལེ། བསྟན་འཛིན་དཀོན་མཆོག་ལ་ཕྱག་བརྡབ་ལེ། འོ་ཡག་པོ་ཀློག་ད། དེ་ཁ་ཤས་ག་འདྲ་ཀློག་འདུག་ལྟ་ཤོག་ཨ། ནི་མ་ཤེས་རྒྱུ་ཅིག་ལྟ་ཤོག་ཨ། ཡིན་གཅིག་མིན་གཅིག་ལྟ་ཤོག་དེ་སྤུ་ཀློག་རྒྱུ་ཚོ་ཡག་པོ་ལྟ་ཤོག་ཨ། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་ཧོ་དོ། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་འདི་ཀློག་ཤེས་ཀྱི་འདུག་པས། ཀློག་ཤེས་ཀྱི་འདུག་པས། ཀློག་ཤེས་ཀྱི་འདུག་པས། ལ་ཀ་ལག་པ་ལ་གོ་མ་རེད། ལ་ཀ་ལག་འོ་འདུག་སེ། འོ་འདུག་སེ་ད། ལ་ཀ་ལག་པ། ལག་པ། འོ་འདི་རེད། ཀློག་ན་འགྲིག་གི་རེད། ཡག་པོ་ཀློག་ད། ལ་ཀ་ལག་ནི་ད། ལ་ཀ་ལག་ནི། པ། པ་ནི། པ། འོ་དཔེ་ཡག་པོ། འདི་འོ་འདི་དང་པོ་དེ་པ་རེད་ད། པ་རེད་ད། བ་ཡིན་འདྲ་མ་རེད་ད། པ། འོ་པ། ཨ་ནི་ང་། ཨ་ནི་ག་འདྲ་ཀློག་རེད། ང་། པ་ང་པང་། པ་ང་པང་། པ། པ། པང་པ། པང་ང་། པང་བ་མ་རེད་ད། པང་པ། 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 འོ། འདི་འོ་འདི་ཐ་རེད་དོ། འདི་ཐ་རེད་དོ། ཨ་ནི་འདི་ཐ་རེད་དོ། ག་འདྲ་ཀློག་རེད། ད་ད་དེ། ད་ད་དེ། པ། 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 པ་ལ་ད། པ། དེ་པ་ལ་ད། དེ་པ། དེ་པ་ལ་ད། དེ་པ། འོ་དཔེ་ཡག་པོ། ཡང་བསྐྱར་འགོ་ནས་ད། ཡང་བསྐྱར་འགོ་ནས་ད། ལ་ཀ་ལག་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 སུ་རེད། ཏེ་རེ་ཏེ་རེ་ལ་ཉན་དེ་སུ་རེད། ད་ངས་ཤོ་ཀྱེ་མ་ཀྱེ། གུ་རུ་ཇོ་ཇི་སྐད་སེ་ད། སྐད་སེ་ད་དགེ་ལགས། སྐད་སེ་ད། གུ་རུ་ཇོ་ཇི་སྐད་སེ་ད་དགེ་ལགས། སྐད་སེ་ད། སྐད་སེ་ཨ་ཏི་སེ་ཨ་ལོ་གུ་རུ་ཇོ་ཇི། ཡ། ཡ་ལ་ཀ་ལག་ཡིན་ད། འགོ་ནས་ད། གཅིག་གཉིས་གསུམ། ལ་ཀ་ལག་ལ་ཀ་ལག་བསོད་ནམས་དབྱངས་ལགས། ལ་ཀ་ལག་ལ་ཀ་ལག་ལ་ཀ་ལག་པ། པ། ལག་པ། ལག་པ། པ་ང་པང་། པ་ང་པང་། པ། པ། པང་པ། པང་པ། ད་ད་དེ། ད་ད་དེ། པ། པ། དེ་པ། དེ་པ། ཨོ་ཡ། ཨོ་ཡ། དཔེ་ཡག་པོ། སྒྲ་གདངས་ཡག་པོ་འདུག་ད། སྒྲ་གདངས་དཔེ་ཡག་པོ་འདུག་ད། སྒྲ་གདངས་ཡག་པོ་དཔེ་འདུག་ད་ཀློག་ཡ་ད་ག་ལེ་ག་ལེ་འགྲིག་ར། སྒྲ་གདངས་དཔེ་ཡག་པོ་འདུག་ད་འདི་རྗེས་ལ་ཡིན་ད་དེ། ད་དེ་བསོད་ནམས་དབྱངས་ལགས་ལག་པ་བརྡབས་མེད་པའི་དུས་ཕྱག་བརྡབ་ཀྱི་མི་འདུག་ད། མི་ཀློག་ཚར་རྗེས་ལ་ཕྱག་བརྡབ་ཀྱི་མི་འདུག་ད། ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཕྱག་བརྡབ་མ་རེད། ཕྱག་བརྡབ་དགོས་ད་གི་ལ། ཕྱག་བརྡབ་དགོས་ད། ཨོ་དཔེ་ཡག་པོ། ད་འདི་རྗེས་ལ་འདི་ཡིན་ད། ཨོ་ཡ་འདི་རྗེས་ལ། ཁང་གསར་གཡུ་སྒྲོན་ཡིན་ད། ཁང་གསར་གཡུ་སྒྲོན་འདུག་གས། ཨོ། ཨེ་བདེ་ལེགས། ངས་ལ་སྐད་ཆ་དྲིས་དང་། ཀུན་དགའ་དེ་ང་དེ་བུ་མོ་ཆུང་བ་དེ་བུའི་ཡིག་ཚད་སླེབས་རོགས་ཡ། ཡིག་ཚད་དང་ང་འགྲོ་ཡ་ཡིན་པ། བུའི་ཡིག་ཚད་ལ་ལས་ཆ་རོགས་བྱེད་ཀྱི་འདུག་ང་ཚོ། ཨོ། ཀུན་དགའ་ལ་དེ་དྲི་བ་གཉིས་ལ་བཏང་རོགས་བྱེད་དང་། ཀུ་ཅི་ཀུ་ཅི་གི་ལ། ཨ་ལེ་ཁོལ། ཁོ་ང་བུ་མོ་རྒན་པ་དེ་བུའི་ཡིག་ཚད་ཡིན་པ། ལའོ། མི་ནི་སོ་ར་བུའི་ཡིག་ཚད་རེད་ཁོ་ཚོ། འཛིན་གྲྭ་གསུམ་པ་ག་ཅིག་ཨོ་ཨོ། ཡིག་ཚད་དང་ང་ཁྲིད་འགྲོ་ཡ་ཡིན་པ། ཨོ་ཨོ། ཨོ་ཨོ་ཨོ། དགོངས་དག་ཌིས་ཊརབ་བྱས། རྒན་ལགས་དེ་མོ་ལ་དྲི་བ་གཉིས་ལ་བཏང་དང་། ཁྲིད་འགྲོ་ཡིན་པས། ཨོ། ཡ་ཡ་ཡ་ཨོ། རྒན་པད་མ་དོན་གྲུབ་འདི་འདུག་ལག་པ་དང་རྐང་པ་དེ་དྲི་བ་གཉིས་ལ་བཏང་དང་མོ་ལ། ད་ཡ་ཚེ་ཚེ་རེ་ཌི། ད་དྲི་བ་རེད། དྲི་བ་གོ་ད་རེ་ཌི། ཀུན་དགའ། Are you ready? Yeah. No, but I'm always shy. ཡ་ད་ཁོང་རེ་ཌི་བྱེད་རེ་ཌི་བྱེད་ད། རྒན་ལགས་ད་ལྟ་ག་རེ་གསུངས་པས། ལ། ལགས་སོ། ད་ཀུན་དགའ་ལབ། ད་ཀུན་དགའ་ལབ་ལ་ཟེར། སྐད་ཆ་ག་རེ་ལབ་ཡིན་ཟེར། རྒན་ལགས་དེ་ཀུན་དགའ་ལགས་དྲི་བ་གཉིས་ལ་བསྐུར་ད་ལེ། ཀུན་དགའ་འགྲོ་རེད་སོ་ལེ། ཨ་ལེ་ལེ་ལེ། ཨོ་ཨོ་ཨོ་དེ་ལ་ཡིན་པས། ཡ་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 ཨོ། མོ་ག་ཅི་ཨ་ཅག་ག་ཅི། ཨོ་ཡ། བོད་ཡིག་ཡིག་ཚད་རེད་ར། ཨ་ནི་ཁོ་ཚོ་ཆུ་ཚོད་10་དང་ཕྱེད་ཀ་ལ་འཛོམས་ཚར་བ་བྱེད་ལ། ལའོ་ལའོ་ཨོ་ཨོ། འོ་དེ་ཕྱིན་ནས། ལགས་སོ་ལགས་སོ། ད་དང་པོ། ལ་ལ་ལ། ཨ་ནི་ཡ་ད་ཀུན་དགའ་འུ་ཚོ་ཡིན་ད། ལོ། ལགས་སོ། ཀུན་དགའ་ཡོད། ཀུན་དགའ་དེ་ལས་ཅིག་དེ་ལས་བཏང་བ། ཡིན་ད། ཀུན་དགའ་འུ་ཚོ་ཡིན་ད་ལོ། གཞན་པ་ཚང་མ་སྐད་གསལ་ཨ། སྐད་གསལ་ཨ། གཞན་པ་ཚང་མ་སྐད་གསལ། ང་གོ་གི་མི་འདུག་གཞན་པ། ཀུན་དགའ་འུ་ཚོ། ཀུན་དགའ་འུ་ཚོ་ཡིན་ད་ལོ། གཞན་པ་ཚང་མ་སྐད་གསལ་ཨ་ལོ། ཨོ་ཡ། དཔེ་ཡག་པོ། ཡ། ཀུན་དགའ་འུ་ཚོ་ཡིན་ད། ལག་ག་ལག་ཡིན་ད། པ། པ། ལག་པ། ལག་པ། ཨོ། ནི་འདི་ཅི་ལ་ཡིན་ད། འདི་འོ་འདི་པ་རེད་ད། པ་བ་མ་རེད་ད། པ་ང་པང་། པ་ང་པང་། པ། པ། པང་པ། པང་པ། སྒྲ་གདངས་ཡག་པོ་འདུག་ད། བོད་ཡིག་སྒྲ་གདངས་དཔེ་ཡག་པོ་འདུག་ད། ཨོ། ལོ་ཡི་ལམ་སང་ཀློག་ཤེས་མཁན་འདི་རེད། ད་ད་དེ། ད་ད་དེ། པ། པ། དེ་པ། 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 ཨོ། ད་ཁྱེད་རང་ཡིན་ད། ཡིན་ད། ཡ་གཅིག་གཉིས་གསུམ། ལག་པ། ལག་པ་ལ་ག་ལ་བར། Hand. ལག་ག་ལག་ལ་ད། ལག་ག་ལག་ལག་ག་ཨོ་ཨོ་འདུག་སེ་ཀློག་ད། ཨོ་འདུག་སེ་ཁ་ཐུག་ཀློག་ད། ཨོ་ཡ་ཡིན་ད། ཨོ། ལག་པ་ལག་ཨོ་ཨོ། འདི། པ་པ་པ། ལག་ག་རྒན་ལགས་རྗེས་ལ་ཀློག་ཨ། རྒན་ལགས་རྗེས་ལ་ཀློག་ཨ། ལག་ག་ལག་ལག་ག་ལག་ཀུན་དགའ་འུ་ཚོ། ལག་ག་པ། ལག་ག་པ། ལག་པ། ལག་པ། པང་པ། པང་ང་པང་པ། པང་པ། པང་པང་པ། པང་པ། ད་ད་དེ། ད་ད་དེ། པ། དེ་པ། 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 ལ་ལ་ད། དེ་པ་ལ་ད། དེ་པ། ཨོ་ཡ་དཔེ་ཡག་པོ། ད་ཁྱེད་རང་ཅིག་ཀློག་ད། ཁྱེད་རང་ཡག་པོ་ཅིག་ཀློག་ད། ཡ་གཅིག་གཉིས་གསུམ། འདི་འདི་འདི། ལག་ག་ལག་ཡིན་ད། ལག་ག་ལག་ལག་ཡིན་ད། ལག་ག་ལག་ཡིན་ད། ཡ་ཡིན་ད། ལག་པ། ལག་པ་བྱས་ནི་འདི་འོ་འདི། པ་པ་པ། འདི་འདི་ཚུད་ད། པ་ང་པང་། པ་ང་པང་། འདི་ལ་ལྟ་ད། རྒན་ལགས་འདི་རྒན་ལགས་ལྟ་ད། རྒན་ལགས་ལྟ་ད། ལམ་སང་ཀློག་ཤེས་ཀྱི་རེད། འདི་ལྟ་ད། ང་ལ་ལྟ། ཁ་ཐུག་ལྟ་ད། ཁ་ཐུག་ལྟ་ད། ཨོ་འདི། པ་ང་པང་། ཨོ་ནི་འདི། པ་ང་པང་། ཨོ་པ་ང་པང་། པ། པ། ཨོ་པང་པ། པང་པ། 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 ཨོ་འདིར་ད། ད་ད་དེ། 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 པ། པ། དེ་པ། དེ་པ། ཨོ་ཡ། ད་འདི་གསུམ་དེ། གསུམ་དེ་ངེད་ཀྱི་ཝ་ཊི་སེབ་གུ་རུབ་ནང་བཏང་གི་རེད། དེ་སྦྱངས་ནས་ཤོག་ཨ། དེ་ལ་གོ་ཚོད་སོང་། ལགས་སོ་ལགས། ལགས་སོ། ཨོ་ཡ། ཨིན་ཇི་དེ་ཤེས་ཀྱི་མི་འདུག་ན། ལག་པ་དེ་ནང་དོན་ཤེས་ཀྱི་མི་འདུག་ན། ཨིན་ཇི་ཡོད་དེ་ལ་ཧེན། པང་པ་དོན་དག་ཤེས་ཀྱི་མི་འདུག་ན་ལེབ། དེ་པ་ཤེས་ཀྱི་མི་འདུག་ན་ཕེཊ། གོ་ཚོད་སོང་། ཁྱེད་རང་གིས་ནང་དོན་ཧ་གོ་མི་འདུག་ན། ལག་པ་ལབ་ན་ཧ་གོ་ར། ལག་པ་བརྐྱངས་ད། ལག་པ་བཏོན་ལགས། ཨོ་འདི་ག་རེ་རེད། ལག་པ། འདི་ལག་པ་མ་རེད་པས། ཨོ་ཡ། པང་པ་ལབ་དུས་ཙམ་པ་ཨ་མའི་པང་ལ་བསྡད་ཀྱི་ཡོད་པས། ཨ་མའི་པང་ལ་བསྡད་ཀྱི་ཡོད་པས། ཨ་མས་ཁྱོད་པང་གི་ཡོད་པས། འདི་འདྲ་བྱས་ནས་པང་གི་ཡོད་པས། How many minutes left? ཨ་མའི་པང་ལ་བསྡད་མྱོང་མེད། པང་ལ། པང་པ་ལ། པང་པ། ཨ་མ་ག་ལ་འདི་བྱས་ནས་འདི་མ་བསྡད་མྱོང་མེད་ཡོད་པས། You mean ཨ་མ། ཨ་ནི་འདི་ཅི་ལ་ད་ད་དེ་དད་པ། དད་པ། ད་དང་པོ་འདི་ཀློག་ཤེས་ན་འགྲིག། དད་པ། ཨོ་ཡ། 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 ད་འདི་ཡིན། ཨོ་ཡ། ཀུན་དགའ་འོད་ཟེར། ད་འགྲིག་སོང་། ཁྱེད་རང་ཀློག་སྟངས་སྒྲ་གདངས་དཔེ་ཡག་པོ་འདུག། འདི་གསུམ་ཡག་པོ་ཅིག་སྦྱངས་ཤོག་ཨ། ལགས་སོ་ལགས། ལགས་སོ། ཨོ་ཡ། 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 ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། ཨོ། ལགས་སོ། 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 དེ་ཚེ་ཁང་གསར་གཡུ་སྒྲོན། ལགས་རྒན་ལགས། ཁང་གསར་གཡུ་སྒྲོན་ཡིན་ད། ད་ཁང་གསར་གཡུ་སྒྲོན་ཀློག་ཡིན་ད་ལོ། གཅིག་གཉིས་གསུམ། ལག་པ་ལ་ནི་ཀློག་ཡིན་ད། ལ་ག་པ། ལག་པ། མ་རེད། ལ་ག་ལག་ལབ་མ་རེད། ལ་ག་ལག། ལ་ག་ལག། ཁང་གསར་གཡུ་སྒྲོན། སུ་ད་སྐད་རྒྱག་སུ། སྐད་མ་རྒྱག། སྐད་མ་རྒྱག། བྱིས་པ་ཚོ་སྐད་མ་རྒྱག། འཇམ་དབྱངས་མགོན་པོ་སྐད་སྲིང་དང་། ངས་སྐད་སྲིང་ས་ཡིན་ད། སྐད་མ་ཏིས་མ་རྒྱག། དགེ་ལགས་དྲི་བ་བསྐུལ་ར་ཨ་ནི་དེ་སྐད་རྒྱག་རེད། ཏིས་དེ་ཏིས་དེ་ལོ། ཏིས་དེ། ཨོ་ཡ། ད་འདི་རྗེས་ལ་ཡིན་ད་དེ་ཁང་གསར་གཡུ་སྒྲོན། ལགས་རྒན་ལགས། ཀློག་ཀློག་ད་ཀློག་ད། ལ་ག་ལག། ལག་པ། ལག་པ། ཨོ་ལག་པ། ཨོ་ཡ། འདི་ག་རེ་རེད། པ། པ། ང་། པ་ང་པང་། པ། པང་པ། པ་ང་པང་པ། ཨོ་འདི་ག་རེ་རེད། ད་ད་དེ། ད་ད་དེ་པ། དེ་པ། དེ་ཕ་མ་རེད་ད། དེ་པ། དེ་པ། ཨོ་ཡ། ཡང་བསྐྱར་གོ་ནི་ད་ལག་པ། ལག་པ། པང་པ། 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 དེ་པ། དེ་པ། ཨོ་ད་ཤུགས་ཆེན་པོ་ཅིག་ཡིན་ད་ཡིན་ད། ལག་པ། ལག་པ། པང་པ། པང་པ། དེ་པ། དེ་པ། དེ་ཕ་མ་རེད་ལེ། དེ་པ། དེ་པ། དེ་པ་ལ་ད། དེ་པ། ཨོ་དཔེ་ཡག་པོ་དཔེ་ཡག་པོ། ཨོ་ཁེ་ཨོ་ཁེ། ད་ཡིན་ད་ང་ཚོ་ར། ད་དེ་རྗེས་ལ་ང་ཚོ་དེ་ཡིན་ད། དཔེ་ཡག་པོ། ཁང་གསར་གཡུ་སྒྲོན་ལ་ཕྱག་བརྡབ་ཤོག་ན་དེ། ཁང་གསར་གཡུ་སྒྲོན་ལ་ཕྱག་བརྡབ་ཤོག། ཕྱག་བརྡབ་ཤོག། སློབ་ཕྲུག་ཚང་མས་ཕྱག་བརྡབ་རོགས་གྱིས། ད་འདི་རྗེས་ལ་བསྟན་འཛིན་འདི་ཡིན་ད། བསྟན་འཛིན་ཀུན་མཛེས་ཡིན་ད། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ཡིན་ད། བསྟན་འཛིན་ཀུན་མཛེས་ག་འདུག། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ག་འདུག། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། ད་ཁྱེད་རང་ཀློག་ཡར་ད་ལོ། ཨོ། ད་ཁྱེད་རང་ཀློག་ཡར་ད། བསྟན་འཛིན་ཀུན་མཛེས་ཡིན་ད། ཡ་ལ་ག་ལག་ཡིན་ད། ལ། ལ་ག་ལག་ཡིན་ད། ལ་ག་ཨོ་ལ་ད། ཨོ། ལག་པ། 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 པ། ནི་པ་ང་པང་། པ་ང་པང་། པ། པ། པང་པ། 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 ཨོ་ཡ། ད་ད་དེ། ད་ད་དེ། པ། པ། དེ་པ། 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 ཨོ་འདི་འོ་ཚིག་གང་ཚ་ཐ་མ་ཐ་མ་ཚོ་ཚིག་གང་ཚ་ག་རེ་འདུག། པ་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 རེད་འདུག། པ་ལབ་ཡ་རེད། འདི་གང་དེ་ལ་ག་ལག་ལབ་ཡ་རེད། ནི་པ་ལབ་ཡ་རེད། གོ་ཚུལ་ཟེར། འདི་ལྟ་འདི་ལྟ། ལ་ག་ལག་པ་ལག་པ། པ་ང་པང་པ་པང་པ། ད་ད་དེ་པ་དེ་པ། ལ་ག་ལག་པ་ལག་པ། པ་ང་པང་པ་པང་པ། ད་ད་དེ་པ་དེ་པ། འོ་འདི་ཤེས་ཟེར། ཡིན་ད་ཀློག་ད། ལ། ལ་དང་། ལག་པ། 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 པང་པ། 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 དད་པ། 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 ཨོ་ཡ། ཨོ་ཡ། ད་ཁྱོད་རང་སྦྱང་ཤོག་སྦྱང་ཤོག་ལོ། ཨོ་ཡ། ད་དེ་ཁང་གསར་གཡུ་སྒྲོན་ལ་ལག་པ་ཕྱག་བརྡབ་ཤོག་ཁང་གསར་གཡུ་སྒྲོན་ལ་ཕྱག་བརྡབ་ཤོག་ཨོ་ཡ། དེ་རྗེས་ལ་དེ་ད་གུ་རུ་ཇོ་ཤི་དེ་གུ་རུ་ཇོ་ཤི། གུ་རུ་ཇོ་ཤི་ད་དེ་རྗེས་ལ་གུ་རུ་ཇོ་ཤི་ད་ལོ། གུ་རུ་ཇོ་ཤི། ག་འགྲོ་གུ་རུ་ཇོ་ཤི་ག་འགྲོ་སོང་། གུ་རུ་ཇོ་ཤི། ལ་རྒན་ལགས། གུ་རུ་ཇོ་ཤི། ལ་རྒན་ལགས། གུ་རུ་ཇོ་ཤི་དེ། ང་ཡོད། གུ་རུ་ཇོ་ཤི། ད་དེ་གུ་རུ་ཇོ་ཤི་ཀློག་ཡིན་ད། ཡག་པོ་ཉན་པ། གུ་རུ་ཇོ་ཤི་ཀློག་ཡིན་ད། ལོ་ལོ། ཡ་ཡིན་ད། ལག་པ། གུ་རུ་ཇོ་ཤི། ལ་རྒན་ལགས། ཀློག་ད་ཀློག་ད། ལག་ཀློག་ད། པ། ལག་པ། ཨ་ནི། ཨོ་ཡ། ཨ་ནི་དེ་དེ་ནི། པ་ང་པང་། པ། པང་པ། ཨོ་པ་གོ། ད་ད་ད་པ། ད་ད་དེ་ལ་ད། ད་ད་དེ་ལ་ད། ད་ད་དེ་པ། དད་པ། དད། ཨོ་ཡ། ད་དེ་ལ་དགོས་ཡ་མི་འདུག་ཨོ་ཡ། གུ་རུ་ཇོ་ཤི་ལ་ཕྱག་ཤུགས་ཆེ་བརྡབ་ཤིག་ལམ་སང་ཤེས་ཀྱི་འདུག་ལམ་སང་སྦྱང་གི་འདུག་ལམ་སང་ཤེས་ཀྱི་འདུག་ལམ་སང་སྦྱང་གི་འདུག་ལམ་སང་ཤེས་ཀྱི་འདུག་ད། ཨོ་ཡ། ད་གུ་རུ་ཇོ་ཤི་སྐད་ཟེར་ཡ། གུ་རུ་ཇོ་ཤི་ལ་དགོས་ཡ་མི་འདུག་ཕྱག་བརྡབ། ཚང་མ་ཕྱག་བརྡབ། དེ་རྗེས་ལ་འདི་ཡིན་ད། བསྟན་འཛིན་བྱམས་པ། ལ། ལ་ལ་དེ་ཡ་ཁྱོད། བསྟན་བྱམས་པ་ཡིན་ད། ཡ་བསྟན་བྱམས་པ་འདི་ཀློག་ད། ལག་པ། ལག་པ། ཨོ་པ་གོ། དེ་རྗེས་ལ། པང་པ། བསྟན་བྱམས་པ། བསྟན་བྱམས་པ། ལ། པང་པ་ལ་ད། པང་པ་ལ་ད། པང་པ། དད་པ་ལ་ད། དད་པ། ད་ཡང་བསྐྱར་གོ་ནི་ད། ལག་པ། ལག་པ། པང་པ། པང་པ། དད་པ། དད་པ། ལག་པ། ལག་པ། པང་པ། པང་པ། རྐང་པ་ག་ཅི་ལ་ཟེར། པང་པ། པང་པ། དད་པ། དད་པ། ཨོ་ཡ། ད་ཡ་ཁྱོད་རང་ཀློག་ད། ཁྱོད་རང་ཀློག་ད། གཅིག་གཉིས་གསུམ། ལག་པ། ཨོ་འདི། པགས་པ། པང་པ། པང་པ། པགས་པ་སུས་ལབ་ལ་ཟེར། པང་པ། པང་པ། འདི་ག་རེ་རེད། བོད་པ། དད་པ། པ་གོ་པ་གོ། ད་ཡར་རྒྱས་འགྲོ་འདུག་ད། བསྟན་བྱམས་པ་ཡར་རྒྱས་འགྲོ་འདུག་ད། བསྟན་བྱམས་པ་ལ་ཕྱག་བརྡབ་ཤིག་བསྟན་བྱམས་པ་ལ་ཕྱག་བརྡབ་ཤིག་དེ་རྗེས་ལ་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ག་པར་ཡོད། ག་པར། ཨོ། ད་འཇམ་དབྱངས་མགོན་པོ་སླེབས་རེད། ད་ལྟ་འཇམ་དབྱངས་མགོན་པོ་སླེབས་རེད། ད་ཏིས་ཏི་ད། དེ་རྗེས་བསྟན་འཛིན་ཀུན་མཛེས་ག་པར་འདུག་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ཀློག་ཚར་ར། ཀློག་ཚར་ཡིན་པས། བསྟན་འཛིན་ཀུན་མཛེས་ཀློག་ཡིན་པས། བསྟན་འཛིན་ཀུན་མཛེས་ཀློག་ཚར་བས། བསྟན་འཛིན་ཀུན་མཛེས་ཀློག་ད། བསྟན་འཛིན་ཀུན་མཛེས་ཀློག་ད། ལག་པ། ཨོ་ལག་པ། ཨ་ནི། ཨོ་དེ། འོ་དེ། ཨ་ཡོ་སྐད་ཞུ་འདུག་ཨོ་ཁེ། འདི་དེ་འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ། ལ། འཇམ་དབྱངས་མགོན་པོ་ཡིན། ཨོ་དེ་འཇམ་དབྱངས་མགོན་པོ་ཀློག་ད། ད་ཀློག་ད། འདི་ཀློག་ད། ཨ་ཀ་ལ་ཀ། ལ་ཀ་ལག་པ། ལ་ཀ་ལག་པ། ལག་པ། ཨོ་ཡ། པ་ང་པང་པ། པང་པ། དཔེ་ཡག་པོ། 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 དེ། ད་ད། ཏ་ལ་ཏེ། ཏ་ལ་ཏེ། པ། པ་ཏེ། པ། ཨ་མ་མ། དཔེ་ཡག་པོ་ཀློག་སོང་། དཀོན་མཆོག་གསུམ། དཔེ་ཡག་པོ། འཇམ་དབྱངས་མགོན་པོ་རེད་དེ་འདི། འཇམ་དབྱངས་མགོན་པོ་རེད་པ་འདི། གློག་བརྙན་དེ་འཇམ་དབྱངས་མགོན་པོ་རེད་དེ། ཨོ་མ་རེད་དོ། ཨ་ཀེ་ཁོ་རེད་དོ། དཔེ་ཡག་པོ། ཨོ་དཔེ་ཡག་པོ་ཀློག་སོང་། ད་འཇམ་དབྱངས་མགོན་པོ་ཡིས་དཔེ་ཡག་པོ། ཕྱག་བརྡབ། ཕྱག་བརྡབ། ཚང་མ་ཕྱག་བརྡབ། ཕྱག་བརྡབ། ཕྱག་བརྡབ་དང་། གཞན་པ་ང་བཏང་གི་མིན་ད། ཕྱག་བརྡབ་མ་གཏོགས། ཨོ་ཡ། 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 ད་དེ་རིང་ང་ཚོ་དེ་ཚིག་གསུམ་མ་ཞིག་འགྲོ་ཐུབ་མ་སོང་ད། ཁྱེད་རང་ཚོས་ཀློག་ཡག་པོ་ཤེས་ཀྱི་མི་འདུག་ད་ར། ཚིག་གསུམ་མ་ཞིག་འགྲོ་ཐུབ་མ་སོང་ད། སང་ཉིན་མུ་མཐུད་ནས་མར་འདི་ནས་མར་འགྲོ་གི་རེད་ད། ཧ་གོ་སོང་། ཡ་ཡ། ཨ་ནི་ཚང་མ་ལ་དེ་རིང་གཟིམ་འཇག་གནང་གོ། དེ་རིང་དེ་ཙམ་གྱིས། གཟིམ་འཇག་གནང་གོ་རྒན་ལགས། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཨའོ། ཨའོ། ཨོ་སང་ཉིན་ད། སང་ཉིན། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཨོ་ཡ། རྒན་ལགས། རྒན་ལགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ལ་ང་རྒན་ལགས་ལས། རྒན་ལགས། ག་རེ། ལ་ཡིན། ང་ཧ་གོ་མ་སོང་། ཁྱེད་ཚོ་གང་འགྲོ་སོང་། དེ་སུ་རེད། ཨ་ཅག་ཅེ་ཤེ། ང་རེད། འདི་ངེད་ཀྱི་སྤུན་ཀྱག་རེད། འགྲོ་ཀ་ང་འགྲོ་སེ་ཟེར་གྱི་ཡོད། ང་ནི་སྤུན། ང་ཚོ་ཀ་ང་ལོ་ཡི། ཀ། ཁ། ང་ལོ་6་ཡིན། ཨ་ནི་ངེད་ཀྱི་སྤུན་ཀྱག་ལོ་4་རེད། ང་6་ག་ཚོད་ཡིན། ང་6་རེད། ང་ཡང་6་རེད། ང་ལོ་6་རེད་ཡང་། སུ། ཁྱོད་སྤུན་ཀྱག་ཨ་ཁྱོད། ང་ཨ་ཅག་རེད། ཨ་ནི་ངེད་ཀྱི་སྤུན་ཀྱག་འོ་མ་རེད། འོ་མ། ཨོ་ཁེ། འོ་མ་ལ་ནི་འོ་མ་ལ་ནི་སྤུན་ཀྱག་སྤུན་ཀྱག་འོ་མ་ཡང་རེད། ཁྱེད་གང་ཅི་ཁྱེད་གང་ཅི་འགྲོ་ཤེས་ཀྱི་མི་འདུག་ལབ་ཀྱི་ཡོད། ང་སྤུན་ཀྱག་ཡོད། སྤུན་ཀྱག་ང་ལ་སྤུན་ཀྱག་ཆུང་ཆུང་ཅིག་ཡོད། འགྲོ་ཀ་རེད། ང་སྤུན་ཀྱག་ཆེན་པོ་རེད། ཁྱེད་ཚོ་གང་འགྲོ་སོང་། ཁོ་ཤུགས་གང་འགྲོ་ཡོད། ཁོ་དགུ་རེད། དགུ། ཧེ་ལོ་གི་དགུ་ཨ་མ། ང་ལོ་6་རེད། ང་ལོ་6་ རེད། ཀུན་དགའ། ཨེ་ལ་ང་ཡང་ང་ར་ཀུན་དགའ་ཨོག་ཡོད་ཅུ་ཡེ་ཨེམ། ཀུན་དགའ་ཨོག་ཨེ། འདྲ་ག་ཅི་ཡང་ཏུ་ལ་ལ་ལ་ག་རེ་རེད་ཅི་ལ་ཅུ། ནས་འདྲ་ངའི་གི་པིན་ཅང་ཇ་ལོ་ཤི་རེད་ཤི། ཤི་ཨ་ན། ཨ་ལོ་ཐུ་རེད། Bye bye, fuck you. Bye bye, middle finger.